ཕྱི་ཟླ་4པའི་ཚེས་5ཉིན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝིན་མཆོག་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྒྱལ་དོན་འཚམས་གཟིགས་ཕེབས་པའི་སྐབས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མ་ཁ་ཐི་མཆོག་ཀ་ལི་ཧྥོར་ནི་ཡའི་ནང་ཆེད་ཕེབས་ཀྱིས་རེ་གན་དྲན་རྟེན་དཔེ་མཛོད་ཁང་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝིན་མཆོག་དང་མཇལ་འཕྲད་གནང་ཡོད་པ་དེ་ནི། ཨ་མི་རི་ཀའི་དཔོན་རིགས་མཐོ་གྲས་ཤིག་གིས་ཨ་རིའི་ས་ཐོག་ཏུ་ཐའེ་ཝན་གྱི་འགོ་ཁྲིད་མཇལ་འཕྲད་གནང་བ་ད་རེས་ཐོག་མ་དེ་ཆགས་ཡོད་པ་བཅས་ལ་བརྟེན། རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཏེ་སྐྱོན་བརྗོད་བྱས་ཡོད་པ་རེད། དཔོན་རིགས་རྣམ་གཉིས་མཇལ་འཕྲད་གྲུབ་པའི་རྗེས་སུ་གསར་འགོད་པ་ཚོར་བཀའ་མོལ་གནང་བ་ཞིག་ཨ་རིའི་CBSབརྙན་འཕྲིན་ལས་ཁང་ནས་ཟུར་འདོན་ཞུས་པའི་ནང་གསལ་ལྟར་ན། ལྕམ་ཚའེ་ཝིན་མཆོག་གིས། ད་རེས་མཇལ་འཕྲད་འདིས་ང་ཚོ་ཐའེ་ཝན་མི་མང་ཚོ་ཁེར་རྐྱང་མིན་པ་དང་གཅིག་པུ་བཞག་པ་མིན་པའི་མཚོན་དོན་གསལ་པོ་བཏོན་ཡོད་ཅེས་གསུངས་འདུག་ཡང་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མེ་ཐ་ཀི་མཆོག་གིས། ཐའེ་ཝན་མི་མང་དང་ཨ་རི་གཉིས་ཀྱི་འབྲེལ་བ་ཡག་པོ་དགོས་རྒྱུ་དེ་ནི་རང་དབང་ཅན་གྱི་འཛམ་གླིང་འདིའི་ནང་གལ་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་ནས། ཨ་རིའི་ངོས་ནས་ཐའེ་ཝན་ཐོག་རྒྱ་ནག་གི་སྡང་ཟུག་དང་དྲག་གནོན་ངོམ་པ་ཡིན་ན། དེར་རྒྱབ་སྐྱོར་ཆ་ཚང་གནང་རྒྱུའི་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཐེངས་འདིའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་དང་ཨ་རིའི་ཕྱོགས་ནས་ཐའེ་ཝན་གྱི་དབུ་ཁྲིད་ལ་ཆེ་མཐོང་གནང་སྟངས་དེར་རྒྱ་ནག་གཞུང་ནས་མི་འདོད་པའི་རྣམ་འགྱུར་དང་འབྲེལ་སྐྱོན་བརྗོད་བྱས་ཡོད་པ། དཔེར་ན། གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མས། ཨ་རི་དང་རྒྱ་ནག་ཡུལ་གཉིས་བར་ཐའེ་ཝན་གྱི་ལངས་ཕྱོགས་དུ་འཛིན་སྟངས་ངོས་ལེན་བྱེད་ཕྱོགས་ཐད་འགལ་འཛོལ་གྱི་བྱ་སྤྱོད་སྤེལ་བ་དེ་ནི་ང་ཚོའི་འབྲེལ་ལམ་ལ་དོ་ཕོག་ཚབས་ཆེ་བཏང་བ་ཞིག་རེད། འོན་ཀྱང་ང་ཚོས་རྒྱལ་ཁབ་ཀྱི་ངོ་བོ་དང་ས་ཆའི་བདག་དབང་སྲུང་སྐྱོབ་ནན་པོའི་ཐོག་ནས་བྱེད་ཀྱི་རེད་ཅེས་བཀོད་ནས་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་བ་དེར་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེཤ་ལི་ཧན་སན་མཆོག་གིས་ཊུའི་ཊར་བརྒྱུད། ཁོང་གི་ལས་ཁུངས་སུ་རྒྱ་ནག་གཞུང་ཚབ་ཁང་གི་གྲོས་ཚོགས་ལས་དོན་ཚན་པའི་འབྲེལ་ཡོད་ལི་ཤིང་གིས་ཨི་མེལ་བཏང་འབྱོར་བྱུང་བའི་ནང་། གྲོས་ཚོགས་ཀྱི་སྐུ་ཚབ་ལྕམ་ཚང་ཝིན་དང་མཇལ་འཕྲད་གནང་རྒྱུ་མེད་པ་དང་། གལ་སྲིད་འདི་ལྟ་བུའི་སྡིགས་རའི་བྱ་སྤྱོད་སྤེལ་བ་ཡིན་ན། ང་ཚོས་འདི་མུར་བསྡད་རྒྱུ་མིན་ལ། དེར་གཞིགས་པའི་ལན་འདེབས་བྱེད་ཀྱི་ཡིན་ཞེས། དེ་བས་ང་ཚོ་མཉམ་འབྲེལ་གྱི་ལས་དོན་སྤེལ་དགོས་ཟེར་བའི་འཕྲིན་ཡིག་ཞིག་འབྱོར་བྱུང་། དེར་ཁོང་གིས་བཀའ་ལན་གནང་བའི་ནང་བཀོད་དོན། ལྕམ་ཚའེ་ཝིན་དང་མཇལ་འཕྲད་ངེས་པར་དུ་གནང་གི་ཡིན་ལ། ཐའེ་ཝན་གྱིས་གཙོས་རང་དབང་ལ་དགའ་བའི་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དེར་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་བྱེད་རྒྱུ་ཡིན་ཞེས་བཀའ་ལན་གནང་ཡོད་པ་བཀོད་འདུག་དེ་འདྲ་ཡིན་དུས། གོང་དུ་ཨ་རི་དང་ཐའེ་ཝན་གཉིས་ཀྱི་དཔོན་རིགས་མཇལ་འཕྲད་གནང་བའི་གནད་དོན་དེས་མཚོན་དོན་ག་རེ་ཡིན་མིན་དང་། དེ་བཞིན་རྒྱ་ནག་གཞུང་ནས་ཨ་རིར་སྐྱོན་བརྗོད་བྱས་པ་སོགས་ཀྱི་ཐད་དགོངས་ཚུལ་ཁག་ཅིག་འདི་ནས་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་པའི་སྐབས། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ནས། ཐའེ་ཝན་གྱི་སྲིད་འཛིན་ཨ་རིའི་ནང་ཕེབས་པའི་སྐབས་རྒྱ་ནག་གཞུང་ནས་བྱ་སྤྱོད་སྤེལ་སྟངས་ཀྱི་བརྒྱུད་རིམ་དང་། ད་ག་ནང་བཞིན་ཨ་རིས་ཐའེ་ཝན་ཐོག་ལངས་ཕྱོགས་འཛིན་སྟངས་ཀྱི་གནད་དོན་ཐོག་དགོངས་ཚུལ་ཕྱོགས་བསྡོམས་འདི་ལྟར་འགྲེལ་བརྗོད་གནང་གི་འདུག། གཟའ་ལྷག་པའི་ཉིན་མོ་དེ་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མེ་ཁ་ཐི་མཆོག་དང་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གཉིས་ཐུག་འཕྲད་བྱས་པའི་གནས་ཚུལ་དེ་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་དང་ཚགས་ཤོག་ཆེ་ཁག་ཚང་མའི་ནང་ལ་འདུག་བྱས་ཐོན་བསྡད་པ་དེ་འདྲ་ཆགས་བསྡད་འདུག་ག། འདི་ཡིན་དུས་ད་ལྟ་ཁྱབ་བསྒྲགས་འགྲོ་བ་ནང་བཞིན་དེའི་སྒང་ལ་ཡ་གླེང་སློང་བྱེད་མཁན་མི་མང་པོ་ཞིག་བྱུང་བསྡད་པ་དེ་འདྲ་ཞིག་རེད་ཤག། འདིའི་སྒང་ལ་ཡ་གོང་ནས་བཤད་པ་ནང་བཞིན་བྱས་བྱས་ཨ་ནི་ཁྱེད་རང་གིས་ཞུས་པ་ནང་བཞིན་བྱས་བྱས་ཡ་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་འཆར་གཞི་བཏིང་བྱས་ལས་ཀ་འདྲ་གྲུབ་བཞག་རྒྱུ་དེ་འདྲ་ཆགས་བསྡད་ཤག། དཔེ་ཆ་བཞག་པ་ཡིན་ན་ཚའེ་ཡིན་ཝེན་ནིའུ་ཡོག་སླེབས་པའི་སྐབས་ལ་ཡ་ཐའེ་ཝན་གྱི་མི་མང་གིས་དེ་ཡ་ཕེབས་བསུ་ཞུ་བ་འདུག་བྱས་སླེབས་ཡོད་རེད། དེ་ཡིན་པ་ཡིན་ནའི་ལས་ཕར་ཕྱོགས་དེ་ལ་ཡ་ཨ་ནི་རྒྱ་ནག་གཞུང་ཚབ་ཀྱིས་དངུལ་སྤྲད་བྱས་བཏང་བ་རེད་ལབ་བྱས་ཨ་ནི་རྒྱ་རིགས་མང་པོ་ཞིག་ངོ་རྒོལ་བྱེད་པ་བཏང་བ་དེ་འདྲས་ཅིག་བྱུང་བསྡད་འདུག་ག། ད་ག་ནང་བཞིན་ཨ་ནི་ཁ་སང་ཕ་གིར་ཁེ་ཝིན་མེ་ཁ་ཐི་དང་ཚའེ་ཡིན་ཝེན་ཐུག་འཕྲད་བྱེད་ཡག་གི་སྐབས་དེ་ལ་ཡིན་པ་ཡིན་ནའི་ལས་ཕ་གིར་ཡོད་བཞག་པའི་རྒྱ་ནག་གཞུང་ཚབ་ཀྱིས་ད་རྒྱ་རིགས་མང་པོ་ཞིག་བསྐོངས་བྱས་ཨ་ནི་ངོ་རྒོལ་བྱེད་ཡག་གི་ལས་འགུལ་ཞིག་སྤེལ་བྱས་ཨ་ནི་འདིའི་སྐབས་ཀྱི་ཚོགས་འདུ་དེ་ལམ་ལྷོང་མ་ཡོང་ཡག་གི་འཆར་གཞི་འདི་འདྲ་བཏིང་པ་འདི་འདྲ་གོ་ཐོས་ཡོང་གི་འདུག། དེ་འདྲ་ཡིན་དུས་གང་ལྟར་དེ་འདྲ་ག་ཚོད་བྱས་པ་ཡིན་པ་ཡིན་ནའི་ལས་འདིའི་ཚོགས་འདུ་དེ་ཨ་ནི་ལམ་ལྷོང་ཡག་པོ་ཞིག་སྒང་ལ་ཡ་འགྲོ་ཐུབ་པ་དེ་འདྲ་ཆགས་བསྡད་འདུག་ག། སྤྱིར་བཏང་རྒྱ་ནག་གི་ངོས་ནས་ཐའེ་ཝན་དེ་བཞིན་རྒྱ་ནག་སྐམ་ས་ཆེན་པོ་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་ལ། ནམ་ཞིག་མ་གཏོགས་ཟླ་སྒྲིལ་གཏོང་རྒྱུ་ཡིན་ཞེས་བཤད་ནས་ཐའེ་ཝན་དེ་ནི་རྒྱ་ནག་གི་ནང་སྲིད་ཡིན་པའི་ཐེ་བྱུས་བྱས་ན་འགྲིག་གི་མེད་བཤད་དེ། ཨ་རིས་གཙོས་རྒྱ་ནག་རྒྱལ་ཁབ་སུ་འདྲ་ཞིག་ཡིན་ནའི་ཐའེ་ཝན་རང་བཙན་ལོགས་སུ་ཡིན་པའི་ངོས་འཛིན་གྱི་འབྲེལ་བ་བྱས་པ་ཡིན་ན་འགྲིག་གི་མེད་ཅེས་སྡིགས་ར་བསྐུལ་གྱི་ཡོད་པ་ལྟར། དམིགས་བསལ་ད་རེས་ཨ་རིའི་ས་ཐོག་ཏུ་སྲིད་འཛིན་ཚའེ་ཝིན་མཆོག་འཚམས་གཟིགས་ཕེབས་པས་མ་ཟད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མཇལ་འཕྲད་གནང་བ་དེར་རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་སྟོན་པ་ཙམ་མ་ཡིན་པར། ངེས་པར་དུ་ཉེས་ཆད་བཀལ་གྱི་རེད་ཅེས་ཐའེ་ཝན་གྱི་ནང་ཡོད་པའི་Republic Instituteཞེས་པའི་དཔྱད་གཏམ་སྤེལ་གནང་མཁན་མཱི་ཀལ་ཀོལ་ཡིས་CBSབརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་སྐབས་དགོངས་ཚུལ་གསུངས་གནང་འདུག། དེས་མ་ཟད་གསར་འགྱུར་ནང་གསལ་ལྟར་ན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་Michael McCaul མཆོག་གིས་སྣེ་ཁྲིད་པའི་ཚོགས་པ་གཉིས་ཀའི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ཐེ་ཝན་ལ་ཕེབས་འབྱོར་བྱུང་ཡོད་པ་དང་། རིང་མིན་སྲིད་འཛིན་ལྕམ་ཚའེ་ཝེ་ཝིང་མཆོག་དང་ཡང་མཇལ་འཕྲད་གནང་འཆར་འདུག་པས། དེས་སླར་ཡང་རྒྱ་ནག་ཁོང་ཁྲོ་ལངས་གཞི་ཞིག་ཏུ་འགྱུར་རྒྱུའི་དཔྱད་ཞིབ་བྱེད་ཀྱི་ཡོད་འདུག། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་།